ལྷན་རྒྱས་རྣམ་པ་ཚོ་སྐུ་ཁམས་བཟང་། ང་ཚེ་བརྟན་རྡོ་རྗེ་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་རྒྱལ་ས་ཝ་ཤིང་ཏོན་ནས་དེ་རིང་གི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། བཞུགས་སྒར་རྡ་རམ་ས་ལ་ནས་སྐྱེ་འཕེལ་བྱིས་པ་གྲྭ་ཚང་གི་འབྲེལ་ཡོད་མི་སྣས་སྤྱི་ཚེས་18ཉིན་གནས་ཚུལ་སྤེལ་བ་ལྟར་ན། ན་ནིང་མདོ་སྨད་རྔ་པ་ཀིརྟི་དགོན་པའི་དགེ་འདུན་པ་ཕུན་ཚོགས་ལགས་ཀྱིས་རང་ལུས་མེར་སྲེག་བཏང་པའི་ཉིན་མོ་དེར། མི་མང་པོ་འཛིན་བཟུང་བྱས་པའི་གྲས་སུ་བཀྲ་རྒྱ་ཚང་གི་སྐལ་བཟང་ལགས་འཇུས་ནས་ཁོང་ལ་ཉེས་རྡུང་དྲག་པོ་བཏང་ཡོད་པ་མ་ཟད། སྤྱི་ལོ་2012ཟླ་བ་དང་པོའི་ཚེས་8ཉིན་རྒྱ་ནག་གཞུང་གིས་རྩ་ཁྲིམས་དང་མི་མཐུན་པར་གསང་བའི་སྒོ་ནས་ལོ་3དུས་བཀག་བཙོན་འཇུག་གི་ཐག་གཅོད་བྱས་བཞག་གཞན་ཡང་རྔ་པ་རྫོང་ནང་མདའ་སྡེ་བའི་བག་ཆུང་ཚང་གི་བུ་རང་ལོ་26བྱས་པ་ཁོང་གིས་ན་ནིང་ཕྱི་ཟླ་11པའི་ནང་ཕྱི་ཕྱོགས་སུ་འབྲེལ་བ་བྱས་པར་དོགས་པ་བྱས་ཏེ། ཁོང་བཙན་ཁྲིད་བྱས་ནས་ད་བར་ཁོང་གར་སོང་ཆ་མེད་དུ་ལྷག་ཡོད་པ་དང་། རྔ་པ་ཀིརྟི་དགོན་པའི་དགེ་འདུན་པ་བློ་བཟང་བཀྲ་ཤིས་ལགས་ཀྱང་ན་ནིང་ཕྱི་ཟླ་11པའི་ནང་ཕྱི་ཕྱོགས་སུ་འབྲེལ་བ་བྱས་པར་དོགས་པ་བྱས་ཏེ། ཁྲིན་ཏུའུ་གསང་བའི་ལས་ཁུངས་ཀྱི་མི་སྣས་འཇུ་བཟུང་བྱས་ནས་ད་བར་ཁོང་གི་གནས་སྟངས་ག་འདྲ་ཡོད་མེད་ཤེས་རྟོགས་མེད་པར་ལྷག་བསྡད་ཡོད་པའི་སྐོར་གསུངས་བཞག་ཕྱི་ཚེས་19ཉིན་བཞུགས་སྒར་རྡ་རམ་ས་ལ་ནས་གནས་ཚུལ་སྤེལ་བར་གཞིགས་ན། བོད་ནས་བལ་ཡུལ་དུ་གཉེན་འཕྲད་དང་གནས་སྐོར་དུ་ཕེབས་མཁན་ཚོ་རང་ཡུལ་དུ་ཕྱིར་ལོག་འགྲོ་སྐབས། བལ་ཡུལ་ས་མཚམས་བར་དུ་འགག་སྒོ་ནས་ལྷ་ས་གྲོང་ཁྱེར་བར་དུ་འགག་སྒོའི་ས་ཚིགས་ཁག་12ཙམ་བཙུགས་ཏེ། ས་གནས་དེ་དག་ལ་མཐའ་མཚམས་དམག་མི་དང་བདེ་སྲུང་ཚན་པའི་མི་སྣ་སོགས་ཆེད་མངགས་བཏང་ནས། གཉེན་འཕྲད་དང་ལྟ་སྐོར་བ་ཚོའི་ཅ་དངོས་ལ་སྔོག་བཤེར་དམ་པོ་བྱས་པ་དང་། མི་སྣ་རྩད་གཅོད་ནན་ཞིབ་བྱས་ཡོད་པ་མ་ཟད། བོད་པ་གནས་སྐོར་བ་ཚོས་རང་ཉིད་ཀྱིས་ཉོས་པའི་སྨན་དང་། ཐ་ན་མ་ཎི་བགྲང་བྱེད་ཀྱི་ཕྲེང་བ་སོགས་མཆོད་རྫས་ཡོངས་རྫོགས་བཙན་འཕྲོག་བྱས་ཡོད་པ་མ་ཟད། བོད་པ་གནས་སྐོར་བ་ཚོས་གནས་ཚུལ་གསལ་བཤད་བྱེད་སྐབས། དམག་མི་དེ་ཚོས་བོད་པ་ཚོར་མེ་མདའི་སོ་ཁ་བསྟན་ནས་འཇིགས་སྣང་སྐུལ་བཞིན་ཡོད་པ་སོགས། བོད་པའི་ཆོས་དད་རང་དབང་དང་སྨྲ་བརྗོད་རང་དབང་། འགྲོ་སྐྱོད་རང་དབང་བཅས་ལ་རྡོག་རོལ་བཏང་སྟེ། བོད་པའི་སེམས་ལ་དེ་བས་རྨ་ཁ་ཆེ་རུ་བཏང་བཞིན་ཡོད་པའི་གནས་ཚུལ་ཐོན་བཞག་ཉི་མ་ཁ་ཤས་གོང་པོ་ལན་གྱི་ཁྲིམས་ཁང་ཞིག་གིས་དེ་སྔ་དམར་ཤོག་ཚོགས་པས་པོ་ལན་ནང་དབང་བསྒྱུར་བྱས་པའི་སྐབས་ཀྱི་དམར་ཤོག་གི་འགོ་ཁྲིད་རུ་ཚོགས་ཤིག་གིས་ཁྲིམས་ཆད་བཏང་པའི་ནང་། དེ་སྔ་པོ་ལན་གྱི་ནང་སྲིད་བློན་ཆེན་དང་གསང་བའི་ལས་ཁུངས་ཀྱི་འགོ་གཙོ་བྱེད་མཁན། ད་ལོ་ལོ་ན་86ཟིན་པའི་མིང་ལ་ཆི་སི་སི་ལོ་ཀེ་སི་ཁོ་ཡིས་1981ལོར་དམག་དོན་དམ་དྲག་གི་བཀའ་རྒྱ་བཏང་པའི་ཉེས་པར། ད་རེས་ཁོ་པར་ལོ་2དུས་བཀག་བཙོན་འཇུག་བྱེད་རྒྱུའི་ཁྲིམས་ཐག་བཅད་ཡོད་པ་དང་། དེ་ནས་དེ་སྔ་པོ་ལན་གྱི་སྲིད་འཛིན་བྱེད་མྱོང་མཁན་ད་ལོ་ལོ་88ཟིན་པའི་མིང་ལ་ཇེ་རུ་ས་སི་ཁ་ཡིས་གཙོས་པའི་དམག་དཔོན་ཉུང་ཤས་ཤིག་ལས་གྲུབ་པའི་ཁྲིམས་འགལ་གྱི་རུ་ཚོགས་དེས། ཕྱི་ལོ་1981ལོ་ནས་1983བར་དུ་དམག་དོན་དམ་དྲག་གི་བཀའ་རྒྱ་བཏང་པ་དེ་ཁྲིམས་འགལ་གྱི་བྱ་སྤྱོད་ཞིག་རེད་ཟེར་ཁྲིམས་ཁང་ནས་བཀའ་བཅད་བཏང་ཡོད་པ་རེད། ཁྲིམས་འགལ་ནག་ཉེས་ཅན་དེ་ཚོས་དྲག་ཆས་སྤྲས་པའི་ཉེས་ཅན་པའི་རྩ་འཛུགས་བརྒྱུད་ནས་དམར་པོའི་རིང་ལུགས་ཀྱི་བྱས་ཉེས་བསགས་ཏེ། ཁྲིམས་མཐུན་ཅན་གྱི་མི་སྣ་བཀག་ཉར་བྱས་པ་དང་བཙོན་འཇུག་བྱས་པའི་ཉེས་པ་བགྲངས་བཞག་དེའི་སྐབས་པོ་ལན་ནང་གི་དམར་ཤོག་ཚོགས་པའི་དབང་འཛིན་པས་ལག་བསྟར་བྱས་པའི་ཕར་འགྲོ་ཚུར་འོང་ལ་བཀག་རྒྱ་དམ་པ་དེ་ནི། མི་རྣམས་ལ་རང་དབང་གི་སྒོ་ནས་འགྲོ་སྐྱོད་བྱེད་པར་ཚད་བཀག་བཟོས་པ་དང་། གཞུང་ཕྱོགས་དང་ལྟ་བ་གཅིག་པ་མིན་པའི་མི་སྣ་སྟོང་ཕྲག་མང་པོ་བཙོན་འཇུག་བྱས་པ་མ་ཟད། དམངས་གཙོར་རྒྱབ་སྐྱོར་བྱེད་མཁན་གྱི་ལས་བཟོའི་མཐུན་ཚོགས་ཤིག་ཀྱང་མེད་པ་བཟོས་ཡོད་པ་རེད། འབར་མའི་དམངས་གཙོ་ཚོགས་པའི་ཚོགས་གཙོ་ལྕམ་ཨང་སང་སུའུ་ཅི་མཆོག་གིས་གཟའ་ལྷག་པའི་ཉིན་ཕྱི་ཟླ་4པའི་ནང་གྲོས་ཚོགས་ཀྱི་འོས་བསྡུའི་ནང་ཞུགས་རྒྱུ་དེབ་སྐྱེལ་གྱིས་གནང་བའི་སྐབས། མི་སྟོང་ཕྲག་མང་པོས་རྒྱབ་སྐྱོར་གྱིས་དགའ་བསུ་ཞུས་ཡོད་པ་རེད། ལྕམ་ཨང་སང་སུའུ་ཅི་གིས་དམངས་གཙོ་ཚོགས་པའི་མནའ་མཐུན་ཚོགས་པ་དེར་གྲོས་ཚོགས་ཀྱི་རྐུབ་སྟེགས་40ཐམ་པ་ཡོད་པ་ཚང་མའི་ནང་ཞུགས་རྒྱུའི་ཐག་གཅོད་གནང་ཡོད་པ་མ་ཟད། སྤྱི་ལོ་2008ལོར་རླུང་འཚུབ་ཀྱི་གནོད་འཚེ་ཕོག་ཡུལ་ཁ་མུར་ཟེར་བའི་གྲོང་གསེབ་ས་ཁུལ་ནང་འགྲན་བསྡུར་གྱིས་གནང་རྒྱུའི་ཐག་གཅོད་གནང་ཡོད་པ་རེད། ཁོང་ལ་རྒྱབ་སྐྱོར་ཞུ་མཁན་མི་མང་ཚོས་མཉམ་འཛོམས་བྱས་ཏེ་རྒྱབ་སྐྱོར་གྱི་རྣམ་འགྱུར་གསལ་པོ་བསྟན་ཡོད་པ་དང་། རྒྱབ་སྐྱོར་བ་ཚོས་ལྕམ་ཨང་སང་སུའུ་ཅི་གིས་འབར་མའི་ནང་དམངས་གཙོ་ཚོགས་པར་དམངས་གཙོའི་བསྒྱུར་བཅོས་གཏོང་ཐུབ་པའི་རེ་བ་ཡང་གནང་ནས། ཕྱི་ཟླ་4པའི་གྲོས་ཚོགས་ཀྱི་བར་མའི་འོས་བསྡུའི་ནང་ཁོང་གིས་དབུ་ཁྲིད་པའི་དམངས་གཙོ་ཚོགས་པར་རྒྱལ་ཁ་ཐོབ་རྒྱུའི་ཚོད་དཔག་ཀྱང་གནང་གི་ཡོད་པ་རེད། ལྷན་རྒྱས་རྣམ་པ་ཚོ། དེ་རིང་གི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུས་ཟིན་པ་ཡིན། ང་ཚོའི་ལེ་ཚན་གསན་པར་ཐུགས་རྗེ་ཆེ། རྗེས་མ་ཡང་བསྐྱར་མཇལ་ཡོང་།